ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་དེ་རིང་སྤྱི་ལོ་2026་ཟླ་བ་8་པའི་ཚེས་པ་20་ཉིན་མོ་འདི་ལ་ཡ། ཨ་ནི་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟུང་འབྲེལ་ཐོག་ནས་ཨ་ནི་ཉིན་མོ་འདི་ལ་ཡ་ད་ཅིག་གི་བཞུགས་སྒར་རྡ་རམ་ས་ལ་དབུས་པའི་ཨ་ནི་ཅིག་གི་བོད་མི་གནས་ཡུལ་ཕྱི་རྒྱལ་ཡུལ་གྲུ་ག་ས་ག་ལ་ཡ་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ལ་ཡ་ད་ལོ་ག་རེ་49་དེ་བདུན་ཚིགས་བདུན་པ་49་དེ་འཁེལ་གྱི་ཡོད་དུས་དེའི་ཉིན་མོ་དེ་ལ་ཡ་ཨ་ནི་ག་ཚོད་རེད། ཁོང་ལ་རྗེས་དྲན་ཟེར་ནས་མི་འདུག་འདི་དང་འདྲ་བའི་ཨ་ནི་མཆོད་མེའི་སྨོན་ལམ་དང་ཨ་ནི་རེད་པ་མར་མེའི་ཁྲོམ་སྐོར་དང་ད་ག་ནང་བཞིན་ངོ་རྒོལ་སྐད་འབོད་ད་དཔེར་ན་ང་ཚོ་ད་རེས་ཨོ་སི་ཀྲོ་ལི་ཡ་ཆ་བཞག་ན་ཨ་ནི་བོད་མི་མང་ཆེ་ད་ལྟ་ཀེན་བྷ་ར་རྒྱ་མི་ཡོད་སའི་ད་ལྟ་གཞུང་ཚབ་མདུན་དང་ཨ་ནི་དེ་ག་ཚོད་རེད། ཨོ་སི་ཀྲོ་ལི་ཡ་རྒྱལ་ཚོགས་ཀྱི་ད་ལྟ་གྲོས་ཚོགས་ཀྱི་ད་མདུན་ཐང་དེ་ལ་ཡ་འདུ་འཛོམས་བྱས་བྱས་རེད་པ། ཨ་ནི་ཁོ་ཚོས་ངོ་རྒོལ་སྐད་འབོད་བྱེད་ཡག་སོགས་གཞི་རྒྱ་ཆེན་པོའི་ཞི་བའི་ལས་འགུལ་སྤེལ་གྱི་ཡོད་རེད། ད་འདི་ག་ཚང་མ་ལོག་ལས་ངས་ད་རེད་པ་ས་ཁུལ་ག་ས་ག་ནས་ལས་འགུལ་སྤེལ་གནང་དེ་ག་ངས་ད་ལྟ་བརྙན་འཕྲིན་ནང་ལོགས་ནས་མཐོང་སོང་། བྱས་ཙང་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་114་འདིའི་ནང་ལ་ཡ་ད་ག་རེ་ཞུ་ཡ་ཡོད་ཟེར་ན། ཉེ་ཆར་ནང་སྤྱི་ཟླ་8་པའི་ཚེས་པ་17་ཉིན་མོ་དེ་ལ་ཡ་རྒྱ་ནག་གུང་ཁྲན་ཏང་གི་རེད་པ། མི་དམངས་ཚོགས་ཁང་ཆེན་མོ་ཟེར་དེའི་ནང་ལོགས་ལ་ཡ་ཨ་ནི་ཅང་ཙེ་མིན་སྐྱེས་ནས་ལོ་100་འཁོར་བའི་དེ་འདྲའི་ད་དུས་དྲན་གྱི་བྱེད་སྒོ་ཅིག་ཚོགས་འདུ་ཞིག་ཚོགས་བྱས་རེད་པ། དེའི་ནང་ལ་ཞི་ཅིན་ཕིང་གིས་ཨ་ནི་གཏམ་བཤད་བྱས་བྱས་ཨ་ནི་ཅང་ཙེ་མིན་ལ་ཡ་ཆེ་བསྟོད་བྱས་བྱས་ད་དེ་འདྲའི་ཅིག་གི་ཚོགས་འདུ་ཞིག་ཚོགས་ཡོད་རེད། འདིའི་ནང་ལོགས་ལ་ཡ་ཨ་ནི་དང་པོ་དེ་ལ་ཡ་མི་ཁོ་དེ་ནས་མར་དཀྲུག་ཤིང་སྡིངས་ཆའི་སྒང་ལ་ཡོང་བསྡད་པའི་སྐབས་ལ་ཡ་མི་འདིའི་རྒྱབ་ལོགས་ལ་ཡོད་པའི་ད་ལྟ་འགོ་ཁྲིད་ལས་ཐོག་ཟེར་ནས་མི་འདུག་ཟུར་པ་ཟེར་མཁན་དེ་གའི་ཚང་མ་ལོག་གིས་ཁོ་ལ་བལྟས་བྱས་དགའ་བསུ་མ་ཞུས་བྱས་ནི་ཁོའི་རྒྱབ་ལོགས་ལ་གང་ལོག་ཕར་བལྟས་བྱས་ཁོ་ལ་མ་བལྟས་པ་གཅིག་དང་ཨ་ནི་ཚོགས་རའི་ད་ལྟ་ཨ་ནི་སྡིངས་ཆའི་འོག་ལ་བསྡད་མཁན་མི་ཁག་ཅིག་ཡང་ཁོ་ལ་ལག་པ་མ་བརྡབས་པ་སོགས་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་པ་ཅིག་ད་ལྟ་ཕྱི་རྒྱལ་གྱི་ད་ལྟ་ག་སུ་རེད། ད་རྒྱ་མི་དེ་ཚོས་མང་པོ་ཅིག་དེ་འདྲའི་དོ་སྣང་བྱུང་ཤག་ལ། ངས་ད་རེས་ཅིག་བལྟས་ཡིན་པས་དོ་སྣང་བྱུང་སོང་། བྱས་ཙང་འདིའི་སྐོར་ལ་ཡ་ད་ལྟ་ག་རེ་ཟེར་ན་ཁོས་ཅང་ཙེ་མིན་ལ་ཆེ་བསྟོད་བྱས་དམིགས་ཡུལ་དེ་གཞན་པ་ག་གེ་མ་རེད། ཁོ་མུ་མཐུད་བྱས་ཨ་ནི་ཏང་གི་འགོ་ཁྲིད་ཀྱི་དབང་ཆ་འདི་གང་བསྡད་ཡག་ལ་ཡ་ད་ཁོ་ཚོའི་རྒྱབ་སྐྱོར་ཅིག་རག་ན་བསམ། གང་ཡིན་ཟེར་ན་ཁོ་ཚོ་ད་ལྟ་ཅང་ཙེ་མིན་གྱི་ད་ལྟ་ཤུལ་བཞག་ད་ལྟ་ཙང་ཅིན་ཧུང་ཟེར་མཁན་དེའི་རྙིང་ཞེན་ཤོག་ཁག་དེའི་ནང་ལ་ཡ་ད་འགོ་ཁྲིད་ཟུར་པ་དང་ཨ་ནི་ཁོ་ཚོའི་མི་ཆ་མང་པོ་ཡོད་དུས་ཙམ་ནས་ཁོ་ཚོའི་རྒྱབ་སྐྱོར་ཞིག་དང་གཅིག་བྱུང་བ་ཡིན་ན། ཁོས་ག་རེ་ལབ་ཡོད་ཟེར་ན་ད་རེས་ནི་ནམ་རྒྱུན་ཡིན་ན་ཙང་ཅིན་ཧུང་དང་ད་ལྟ་ཅཱ་ཆིང་ལིན་ཟེར་མཁན་དེ་ཚོ་ལ་ཡ་ལྐོག་ཟ་རུལ་སུངས་གནས་ཚུལ་མང་པོ་ཡོད་དུས་ད་འདིའི་བཟོ་ལྟ་སྤྲད་ཀྱི་རེད་བསམ་བསྡད་པའི་སྒང་ད་ད་རེས་ཁོས་བཟོ་ལྟ་སྤྲད་མ་ཡོང་། ཁྱེད་རང་ཚོས་ལྐོག་ཟ་རུལ་སུངས་གནས་ཚུལ་དེ་གའི་རྩད་གཅོད་བྱེད་ཀྱི་མེད། ཁྱེད་རང་ཚོས་ང་ལ་མུ་མཐུད་རྒྱབ་སྐྱོར་བྱས་པ་ཡིན་ན་ཅེས་འདི་འདྲས་ད་སྐད་ཆ་ཅིག་ཕལ་ཆེར་ཧ་ལམ་བཤད་ཡོད་རེད་ཅེས་ལབ་པ་ནང་བཞིན་ཨ་ནི་ཁོས་ད་རེས་ཅང་ཙེ་མིན་ལ་བསྟོད་བསྔགས་ཞེ་པོ་ཞིག་བཏང་ག་བྱས་བྱས་ཨ་ནི་ཁོ་རའི་རྐུབ་བཀྱག་དེ་སྒང་ལ་མུ་མཐུད་གནས་ཐུབ་ཡག་དེ་འདྲས་ད་བསམ་པ་ཅིག་བྱུང་ཡོད་ས་རེད། དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁོས་ཧྥ་ལུན་ཀུང་ལ་ཡ་དྲག་གནོན་བྱས་པ་དེ་དང་ཟླ་བ་6་པའི་ཚེས་1989་ཟླ་བ་6་པའི་ཚེས་4་ཉིན་ལ་ཡ་པེ་ཅིན་ནང་ལ་ཡ་ད་ག་ཚོད་རེད། མཐོ་རིམ་སློབ་གྲྭ་ཁག་གི་སློབ་ཕྲུག་གཙོ་བོ་བྱས་པའི་ད་གསར་བརྗེ་མང་ཚོགས་ཀྱིས་ཨ་ནི་རྒྱ་ནག་གུང་ཁྲན་ཏང་ལ་ད་ངོ་རྒོལ་སྐད་འབོད་བྱས་པ་འདི་ལ་དྲག་གནོན་དམག་མི་བཏང་བྱས་དྲག་གནོན་བྱས་པ་འདི་ལ་ཡ་ཨ་ནི་ཅང་ཙེ་མིན་གྱི་བྱས་རྗེས་རེད་རྩིས་བྱས་བཀོད་རེད་པ། སྐབས་དེ་དུས་གློ་བུར་བྱུང་བའི་གནས་ཚུལ་དེ་ལ་ཡ་ཨ་ནི་ཁོ་སེམས་ཐག་ཆོད་པོས་ཨ་ནི་ཐག་གཅོད་བྱས་པ་རེད་ཟེར་ཡ་འདི་འདྲའི་ད་བསྟོད་བསྔགས་བཏང་བྱས་རེད་པ། ཨ་ནི་ཁོས་ཨ་ནི་ཅང་ཙེ་མིན་ཤོག་ཁག་དེ་ཁོ་རའི་ཕྱོགས་ལ་ཡང་བྱུང་བ་ཡིན་ན་བསམ། དེ་འདྲའི་བསམ་ཚུལ་ཞིག་བཅངས་འདུག་ཡིན་ནའི་ལ་དེ་བསམ་ཚུལ་བཅངས་པ་དེ་བསམ་ཚུལ་བཅངས་པ་རེ་རེད། དེ་ལས་དེ་གང་ཡིན་ཟེར་ན་ཁོ་ཙང་ཅིན་ཧུང་ཁོ་ཚོས་ཡ་ཞེ་དྲག་བྱས་ཡོད་ས་མ་རེད། གང་ཡིན་ཟེར་ན་ཁྱོད་རང་མུ་མཐུད་དབང་ཆ་དེ་ཡ་ད་དབང་ཆའི་སྒང་གནས་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ནའི་ལས་ད་རེས་ཚོགས་ཆེན་21་པའི་ཐོག་ལ་ཡིན་གཅིག་མིན་གཅིག་ད་གོ་གནས་ལས་མར་བཤོལ་དགོས་ཀྱི་རེད། གོ་གནས་ལས་མར་བཤོལ་དགོས་རེད་ལ། དེ་མ་ཚད་ཨ་ནི་ཁྱོད་རའི་ཚབ་ཀྱི་མི་གཅིག་ཤུལ་འཛིན་པ་མི་གཅིག་ངེས་པར་དུ་གསལ་པོ་བཟོ་དགོས་ཀྱི་རེད། ཅེས་འདི་འདྲས་ཀྱི་ཁོ་ཚོས་སྐད་ཆ་བཤད་ཡོད་དུས་ཙམ་ནས་ད་རེས་ཁོས་ཞི་ཅིན་ཕིང་གིས་ག་རེ་ཟེར་ན། ཨ་ནི་ཚོགས་འདུ་འདིའི་སྒང་ལོགས་ལ་ཡ་ག་རེ་བཤད་འདུག་ཟེར་དུས་ཙམ་ནས་ཨ་ནི་དེའི་སྔོན་ལ་ཅང་ཙེ་མིན་བློ་མཐུན་ཅང་ཙེ་མིན་གྱིས་ཨ་ནི་ཉིས་སྟོང་བརྒྱ་མེད་བཅུ་མེད་བཞིའི་ལོ་ལ་ཡ་འདི་འདྲའི་གུང་ཁྲན་ཏང་གི་ཚོགས་ཆེན་འདི་སྒང་ལ་ཡ་ཨ་ནི་ ཨ་ནི་དཔེ་དེ་ཁོ་རང་གི་ཏང་དང་སྲིད་དང་དམག་གི་དབང་ཆ་དེ་གི་ཕྱིར་བཤོལ་བྱས་རང་འགུལ་དམག་ལ་དགོངས་པ་ཞུས་པ་རེད་ཅིག་ལབ་ཤག་ད་ག་ནང་བཞིན་2012ལོ་ལ་ཡ་ཨ་ནི་སྐབས་དེའི་ཏང་གི་སྤྱི་ཁྱབ་དྲུང་ཆེ་ཡིན་པ་ཧུའུ་ཅིན་ཐའོ་གིས་ད་ག་ནང་བཞིན་རང་འགུལ་གྱི་ངང་ནས་ཏང་དང་རྒྱལ་ཁབ་དང་ཨ་ནི་དམག་དཔུང་གི་དབང་ཆ་ཆ་ཚང་གཙང་མ་གཙང་རྐྱང་དགོངས་པ་ཞུས་བྱས་ཕྱིན་པ་རེད་བཤད་བྱས། ད་དེ་འདྲས་བཤད་ཡོང་དུས་ཙམ་འདིའི་གོ་དོན་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོ་བས་ཁོང་ཚོ་ནང་བཞིན་རང་འགུལ་ངང་ནས་ཨ་ནི་ད་རེས་འདི་ན་དགོངས་པ་ཞུ་གི་ཡིན། མུ་མཐུད་བསྡད་ཀྱི་མེད་ཟེར་དེ་འདྲས་ཅིག་གོ་རྒྱུ་བཏང་ཡོད་པ་ཅིག་བསྟན་གྱི་འདུག་བྱས་ཙང་། འདིའི་སྐོར་ལ་ཡང་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་པའི་ད་ལྟ་ཚའེ་ཀྲང་ཡོད་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་སྔོན་མ་རྒྱ་ནག་གི་དཔོན་རིགས་འདྲ་རེད་ཤག་ཨ་ནི་རྗེས་ལ་ཡ་ད་གནས་ཚུལ་རྒྱུ་མཚན་ག་རེ་ཡིན་ན་མིན་ན་རྒན་ཡོལ་ཕྱིན་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ད་གནས་སྡོད་བྱས་བསྡད་དུས་ཁོས་ད་རྒྱ་ནག་སྐོར་གནས་ཚུལ་མང་པོ་ཅིག་ཨ་ནི་ཤེས་ཀྱི་ཡོད་མདོག་མདོག་ད་གནས་ཚུལ་བཤད་པ་འདིའི་ནང་ལ་ཡ་འོ་ཨ་ནི་ད་ལྟ། ཞི་ཅིན་ཕིང་གི་ད་རེས་ཚོགས་འདུ་འདི་གང་རང་འགུལ་ངང་ནས་ཨ་ནི་ཁོ་རའི་གོ་གནས་དེ་ག་མ་ད་བཤོལ་གི་ཡིན། བཤོལ་གི་ཡིན་ཟེར་དུས་ད་ཁོ་གོ་གནས་ཕྱིར་འཐེན་བྱེད་གི་ཡིན། འདི་བྱས་བྱས་ཨ་ནི་ཁོའི་ཚབ་ལ་ཡ་སུ་བསྐོ་གི་ཡིན་ལབ་ན། ད་ལྟའི་སྲིད་བློན་ལི་ཆང་ཟེར་མཁན་དེ་ཨ་ནི་བསྐོ་བཞག་བྱེད་ཀྱི་ཡིན་ཞེས་ཁོས་བཤད་པ་དང་། ལི་ཆང་བསྐོ་དགོས་རྒྱུ་མཚན་ག་རེ་ཟེར་ན། ལི་ཆང་ཁོ་སྔ་ས་ནས་སྔོན་མ་ཁོ་ཀྲེ་ཅང་དུ་བ་བསྡད་པའི་སྐབས་དེ་དུས་ནས་ཁོ་རའི་ཁོངས་གཏོགས་མི་བྱས། ཨ་ནི་ད་ག་ནང་བཞིན་དེའི་ཕྱིར་ལ་ཡང་ད་ཁོས་ཨུ་ཚུགས་བརྒྱབ་བྱས་ཡ་ཞི་ཅིན་ཕིང་གུང་ཁྲན་ཏང་གི་དབང་ཆའི་སྒང་སླེབས་པའི་སྐབས་ལ་ཡ་ཁོས་གོ་གནས་སྒང་ལ་ཡ་བསྐྱལ་ཡོད་དུས། ཨ་ནི་ཁོ་སྲིད་བློན་བུ་ཏོག་ད་ལྟ་ཆགས་ཡོད་དུས་ཁོ་ཁ་ལ་སྙན་པོ་དང་ཨ་ནི་ཞི་ཅིན་ཕིང་ལ་བསམ་པ་རྣམ་དག་བྱེད་ཀྱི་ཡོད་དུས་ཙམ་ནས་ཨ་ནི་ཁོས་འོ་དེ་འདྲའི་རྒྱུ་མཚན་བསྟན་བྱས་ཨ་ནི་ད་ལྟ་ལི་ཆང་ཁོ་ཨ་ནི་འདིའི་སྔོན་ལ་སྲིད་བློན་བྱེད་མྱོང་ཉམས་མྱོང་ཡོད་དུས་ཙམ་ནས་ཨ་ནི་ད་ལྟ་སྔོན་མ་རྒྱ་ནག་གི་འགྲོ་ལུགས་ལྟར་བྱས་ན་ད་ཞིང་ཆེན་རིམ་པའི་འགོ་ཁྲིད་དང་པོ་དང་དེ་འདྲས་ད་མང་པོ་བྱས་མྱོང་བ་དང་སྲིད་བློན་བྱས་མྱོང་བ་དེ་འདྲས་ཡིན་དུས་ཙམ་ནས་ཨ་ནི་ཏང་གི་སྤྱི་ཁྱབ་དྲུང་ཆེ་དེ་ཁོས་བྱེད་ཐུབ་ཀྱི་རེད་བསམ་བྱས་དེ་རེད་ཁོ་རའི་བསམ་ཚུལ་འདྲ་བྱུང་ཤག་ད་ཡིན་ནའི་ལས་དེའི་གནས་ཚུལ་ད་རེས་འདིའི་ནང་ལ་ཡང་དེ་འདྲས་ཤིག་བསྟན་གྱི་འདུག་ད་ཡིན་ནའི་འདིའི་ནང་ལོགས་ལ་གང་ཡིན་ཟེར་ན་དེའི་སྔོན་ལ་ང་ཚོས་བཤད་པ་ནང་བཞིན་འདི་ཁོ་རའི་ཕྱོགས་གཅིག་གི་བསམ་ཚུལ་རེད། ཡིན་ནའི་དེ་མེད་པའི་ད་ལྟ་ཝུན་ཅཱ་པའོ་གིས་གཙོས་པའི་ད་རེས་འདིའི་ནང་ལ་ཚོགས་ཆེན་ནང་ཞུགས་མཁན་འགོ་ཁྲིད་ཨ་ནི་ཟུར་པ་13དེ་གས་ཀྱིས་ཨ་ནི་ཞི་ཅིན་ཕིང་སྐོར་ལ་ཡང་རྣམ་འགྱུར་ཡག་པོ་བསྟན་ཡོད་མ་རེད་ལ། ཁོ་ཡོང་དུས་ཁོ་ལ་གདོང་མ་བསྟན་བྱས་མི་རྒྱབ་ལོགས་ལ་གདོང་ཁ་ལོག་ཨ་ནི་འོག་མི་དེ་གཉིས་ཀས་དགའ་བསུ་མ་ཞུས་པ་འདི་འདྲས་ཀྱི་རྒྱུ་མཚན་ལ་བལྟ་དུས་ཙམ་ནས་ཁོ་ཚོས་ཞི་ཅིན་ཕིང་ལ་དེའི་སྔོན་ལ་ཡང་གང་ཡིན་ཟེར་ན་ཧྭ་གོ་ཧྥུང་ནང་བཞིན་གྱི་རེད་པ། སྔོན་མ་ཧྭ་གོ་ཧྥུང་ནི་ག་སུ་རེད། ད་ལྟ་རྒྱལ་ཁབ་ཀྱི་ཏང་གི་སྤྱི་ཁྱབ་ཧྲུའུ་ཅི་དང་ཨ་ནི་རྒྱལ་ཁབ་ཀྱི་སྲིད་བློན་དང་ཨ་ནི་དམག་དོན་ཨུ་ཡོན་ལྷན་ཁང་གི་ད་དེ་དུས་ཙམ་ནས་གོ་གནས་བཅས་དེ་གའི་གསུམ་ཡོད་པའི་སྐབས་ལ་ཡང་ཨ་ནི། དེ་རྗེས་ལ་ཡང་སྲིད་བློན་གཞོན་པ་ཨ་ནི་ག་ཚོད་ཏེང་ཞའོ་ཕིང་གིས་ཨ་ནི་སྐབས་དེ་དུས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ད་ག་སོ་རེད། ཚོགས་གཙོ་ཟེར་ནས་མི་འདུག་ཡེ་ཅན་དབྱིང་དང་ད་ག་ནང་བཞིན་སྔོན་མ་དམག་སྤྱི་ཟུར་པ་དང་ད་ལྟ་དཔལ་འབྱོར་རིག་པ་མཁས་པ་ཡིན་ཟེར་མཁན་ཀྲེན་ཡུས་དང་དེ་གས་དང་ཨ་ནི་ངན་འབྲེལ་བྱས་རྐྱེན་ཨ་ནི་ཧྭ་གོ་ཧྥུང་ག་ལེ་ག་ལེ་གི་མར་ཁོ་དབང་ཆ་ནས་ཕུད་བྱས། ཡིན་ནའི་སྐབས་དེ་དུས་ཧྭ་གོ་ཧྥུང་ལ་ཡང་བཙོན་ཁང་ནང་བཅུག་ཉེས་པ་རྩད་གཅོད་བྱས་འདྲ་བྱས་ཡོད་མ་རེད། གང་ཡིན་ཟེར་ན་ཁོ་ལ་ཀྲུང་དབྱང་ཨུ་ཡོན་གྱི་ད་འདྲས་ཀྱི་དེ་འདྲས་ཀྱི་མིང་ཅིག་སྤྲད་བྱས་ད་ཁོ་ལྟོ་གོས་ལ་ཡང་འགན་ལེན་ཡོད་པ་ཅིག་བྱས་ཕོགས་ཟ་ཡོད་པ་དེ་འདྲས་ཀྱི་ཐོག་ནས་ཁོ་མར་ཁ་ཁུ་སིམ་མེར་ས་བཞག་ཡོད་དུས་ཙམ་ནས་ཁོ་རའི་མི་སྤྱང་པོ་ཞེ་པོ་ཡིན་དུས་ཁོས་དེའི་རྗེས་ལ་ཡང་ད་ཅིག་གི་ག་སོ་རེད། སྲིད་དོན་དང་སྡིངས་ཆའི་སྒང་དོན་བྱས་སྐད་ཆ་བཤད་པ་དེ་ཅི་ཡང་མེད་ཅེས་བསྡད་ཡོད་དུས་ཙམ་ནས་མཐའ་མ་དེ་ཁོ་ག་སོ་རེད། ད་དེའི་སྔོན་ལོ་ཁ་ཤས་ཀྱི་གོང་ལ་ཡང་ཁོ་གྲོངས་ཤག་གྲོངས་པའི་སྐབས་ལ་ཡང་ད་ལྟ་ཁོའི་ཕུང་པོ་དེ་ད་རི་གཅིག་ས་ཆ་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་གཟིམ་བྱས་ཧ་ལས་པའི་ད་སྐབས་དེ་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པའི་ཨ་ནི་ཚད་འདྲ་བཟོས་བྱས་བཞག་པ་དང་སྐབས་དེ་དུས་མྱ་ངན་ཞུ་ཚིག་ནང་ལོགས་ལ་ཨ་ནི་ཁོ་དཔེ་གསར་བརྗེ་པ་ཡིན་པ་དང་ཁོ་གུང་ཁྲན་ཏང་གི་འགོ་ཁྲིད་གཙོ་བོ་བྱེད་མྱོང་ཡོད་པ་དང་ཨ་ནི་ག་དུས་ནི་ཁོ་ལངས་ཕྱོགས་བརྟན་པ་དང་ཨ་ནི་གུང་ཁྲན་ཏང་ཤ་ཞེན་ཡོད་པ་ཟེར་དེ་འདྲས་ད་རྫུན་མ་འདྲ་བཤད་བྱས་འོ་འདུག་བཞག་འདུག་ཨ། ད་འདི་ནང་བཞིན་བྱས་ཁོ་ཚོས་ཞི་ཅིན་ཕིང་ལ་ཡང་ད་རེས། གལ་སྲིད་ཝུན་ཅཱ་པའོ་དང་ད་ལྟ་ཁོ་རང་ཚོས་འདིའི་ནང་ལ་ཡང་སྔོན་མ་ཞི་ཅིན་ཕིང་ཁོ་ན་ཁོ་ཀླད་པ་འཁྱོམ་བྱས་ཁོ་ག་སར་རྒྱལ་སྲིད་སྐྱབས་བཅོལ་རེད་པའི་སྐབས་དེ་ལ་ཡང་ཨ་ནི་ཁོ་ཚོས་དེ་དུས་དམག་དོན་ཨུ་ཡོན་ལྷན་ཁང་གི་ད་ལྟ་ཨ་ནི་དབང་ཆ་ད་ལྟ་ཀྲང་ཡུས་ཞའོ་དང་ཁོ་ཚོས་སྤྲད་མཁན་གྱི་ཟིན་པ་དང་ཆབས་ཅིག་དེའི་སྐབས་ལ་ཡང་ཨ་ནི་ཏང་ལ་ཡང་ཏང་ནང་གི་གལ་ཆེའི་སྲིད་ཇུས་དང་ཨ་ནི་ཐག་གཅོད་ཀྱི་དེ་འདྲ་ལ་མཐུན་སྦྱོར་བྱེད་མཁན་གྱི་རྩ་འཛུགས་ཡིན་ཟེར་བྱས་ད་འགོ་ཁྲིད་རྙིང་པ་ཝུན་ཅཱ་པའོ་དང་ཧུའུ་ཅིན་ཐའོ་དང་ལ་སོགས་པའི་ད་ག་ནང་ཞི་ཅིན་ཕིང་ཁོ་ར་གཙོས་པའི་དེའི་ནང་མི་མང་པོ་ཞིག་ཡར་བཅུག་བྱས་རེད་པ། སྔོན་མ་བར་སྐབས་ཅིག་ཏེང་ཞའོ་ཕིང་སྐབས་ལ་ཡར་འདི་ཡོད་རེད། ཨ་ནི་སློབ་སྟོན་ཚོགས་ཆུང་ཟེར་མཁན་ཅིག་ འོ་འདི་ནང་བཞིན་ཅིག་ཡོང་བྱས་གང་ལྟར་དེ་གས་ད་ཇུས་གཏོགས་བྱེད་ཀྱི་ཡོད་དུས་ཙམ་ནས་ཁོ་ཚོས་ཞི་ཅིན་ཕིང་ལ་ཡ་ད་ག་སོ་རེད། སྔོན་མ་ད་ལྟ་ཏང་གི་ཚོགས་ཆེན་20་པའི་སྐབས་ལ་ཡ་ཁོ་ད་ཁྲིམས་འགལ་གྱི་ཐོག་ནས་དེ་དུས་ཧུའུ་ཅིན་ཐའོ་མར་ཚོགས་རའི་ནང་ནས་མར་ཕྱིར་ཐོན། ཁོ་རས་དེ་དུས་ཨ་ནི་རྒྱལ་ཁབ་ཀྲུའུ་ཞི་ཐེངས་མ་གཉིས་ལས་བྱེད་ཆོག་གི་མེད་པ་ཟེར་དེ་མེད་པ་བཟོས་བྱས་བོད་དེ་མེ་ལྕེ་སྐོར་བཟོ་ཡག་དེ་འདྲས་ཁོ་ལི་ཀྲན་ཧྲུའུ་ཟེར་མཁན་ཁོ་གཉིས་ཁ་རུ་བྱས་བྱས་པ་དེ་ད་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཟེར་ཏེ་གུང་ཁྲན་ཏང་གི་རྩ་ཁྲིམས་དང་འགལ་ཡོད་ལ། ཨ་ནི་ཡིན་ནའི་ཁྱོད་ར་འདི་མེད་དུས་ཙམ་ནས་འདིའི་ནོར་འཁྲུལ་གཅིག་བྱས་རེད་པ། ད་ག་ནང་བཞིན་སྐབས་དེ་དུས་ཁྱོད་ག་རེ་བཤད་ཡོད་ཟེར་ན་གུང་ཁྲན་ཏང་ལ་ཡ་ཨ་ནི་ཁོས་གཞན་པ་ད་ཁྱོད་བྱས་རྗེས་འདི་སྟོན་ཡ་མེད་དུས་ཙམ་ནས་ཁོས་ཐའེ་ཝན་དེ་བཅིངས་འགྲོལ་བཏང་གི་ཡིན་ཟེར། ད་ཁོའི་དུས་ལ་ཡ་དེའི་སྔོན་ལ་རླབས་ཆེན་ཚོ་དེ་མའོ་ཙེ་ཏུང་དང་ཨ་ནི་ཏེང་ཞའོ་ཕིང་དང་ད་ག་ནང་བཞིན་ཧུའུ་ཅིན་ཐའོ་དང་ཀྲའོ་ཙི་ཡང་སོགས་པ་ད་འགོ་ཁྲིད་མང་པོ་ཅིག་བྱུང་བ་རེད། ད་ཁོ་ཚོས་ལས་འགན་དེ་གྲུབ་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་རྒྱ་ནག་གུང་ཁྲན་ཏང་སྟོབས་ཤུགས་ཆེན་པོ་ཡོད་པའི་སྐབས་ལ་ཡ་ཐའེ་ཝན་དེ་ཡིན་གཅིག་མིན་གཅིག་ངས་བཅིངས་འགྲོལ་བཏང་རྗེས་མེས་རྒྱལ་གོང་བུ་གཅིག་གྱུར་བཟོ་གི་ཡིན་ཟེར་འདི་ཁ་བདེ་པོ་བཤད་ནས་ད་ད་ལྟ་ཐའེ་ཝན་བཅིངས་འགྲོལ་བཏང་ཐུབ་སོང་བས། ཐའེ་ཝན་བཏང་དུས་ལྟ་རྒྱུའི་ཚབ་ལ་ཁྱོད་རང་དབུས་དམག་དོན་ཨུ་ཡོན་ལྷན་ཁང་ནང་ལ་ཡ་ད་རྒྱུན་ལས་ཁྱོད་རང་ཀྲུའུ་ཞི་གཙོས་པའི་མི་བདུན་ཡོད་པ་ནས། ད་ལྟ་ཁྱོད་རང་དང་ཨ་ནི་ཀྲང་ཧྲང་མིང་ཟེར་མཁན་གཅིག་མི་གཅིག་མ་གཏོགས་མི་ལྔ་གང་ག་རྩ་མེད་བཟོས་ཚར་རེད། དེའི་ཆེད་དུ་དེ་ནང་དམག་མིའི་ནང་ལོགས་ལ་ད་ཁྱོད་ཀྱི་བསྡད་ཤུལ་ང་ལ་ཡ་ཁྱོད་གུང་ཁྲན་ཏང་གི་དམག་དཔོན་རྩ་མེད་བཟོ་མཁན་གྱི་མི་གཏེ་པོ་དེ་རེད་ཟེར་བྱས་མི་གང་ག་ཕྱི་ལོགས་ལབ་པ་ནང་བཞིན་དམག་མི་དཔེ་ཆ་དམག་དཔོན་100་ལྷག་ཙམ་ཁྱོད་ད་མེད་པ་བཟོས་པ་རེད་ཟེར། ད་དེ་དང་འབྲེལ་བ་ཡོད་པའི་མི་སྟོང་ཕྲག་མང་པོ་ལ་དཀའ་ངལ་འཕྲད་བྱས་བཙོན་བཅུག་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ད་ཨ་ལེ་ཁྱོད་ཐའེ་ཝན་བཅིངས་འགྲོལ་བཏང་རྒྱུ་ད་ཕར་བཞག་རེད་པ། དེའི་ནང་ལོགས་ལ་ཟིང་ཆ་བཟོས། ཨ་ནི་ད་ག་ནང་བཞིན་ཕྱི་སྲིད་ཐོག་ལ་ཡ་རྒྱལ་ཁབ་ཚང་མ་ལོགས་ལ་ཡ་ད་སྤྱང་ཀི་ནང་བཞིན་གྱི་ངར་པོ་བཤད་བྱས། ཨ་ནི་མི་མ་རྩ་བཙུགས་མཁན་ཕྱི་རྒྱལ་གྱི་མ་རྩ་བཙུགས་མཁན་གང་ཞེ་དྲག་བཅོས་ནས་རེད་པ། མ་རྩ་ཕྱིར་འཐེན་བྱས་པ་དང་ཨ་ནི་བཟོ་གྲྭ་མང་པོ་སྒོ་བརྒྱབ། ཨ་ནི་ལས་བྱེད་ག་ཚོད་རེད། ད་ལྟ་ལོ་ཆུང་བ་ལས་བྱེད་སློབ་གྲྭ་ཐོན་པ་མང་པོ་ཞེ་པོ་ཅིག་ད་མཐོ་རིམ་སློབ་གྲྭ་དེ་འདྲའི་ལས་ཀ་འགྲོ་ས་མེད། ཨ་ནི་རེད་པ། འོ་དེ་འདྲའི་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་དུས་དེ་ནས་ད་ཁྱོད་རང་དགོངས་པ་ཞུས་ན་མ་གཏོགས་མུ་མཐུད་བསྡད་ཡ་ཡོད་མ་རེད། འདི་གང་ཁྱོད་རང་ཐའེ་ཝན་བཅིངས་འགྲོལ་བཏང་ཡིན་ལབ་ཡ་དེ་བཏང་ནས་ལག་ལེན་འཁྱོལ་མེད་དུས་ཙང་འཁྱོལ་ཡ་སྐོར་མེད་དུས། ད་ཡིན་གཅིག་མིན་གཅིག་ད་རེས་ནི་ཁོ་འགྲོ་དགོས་ཀྱི་ཡོད་ཟེར་ཁོ་ཚོས་དེ་འདྲས་བཤད་ནི་རེད་པ། མཐའ་མ་དེ་ལ་ཡ་ད་ཁོས་ཁས་ལེན་བཟོ་རེ་རོབ་ཙམ་བྱས་བྱས་ནི་ཁོ་རང་རང་འགུལ་ངང་ནས་ནི་ཏང་དང་ཨ་ནི་རྒྱལ་ཁབ་ཀྱི་ཏང་དུ་ག་ཚོད་རེད་འགོ་ཁྲིད་ལས་གནས་དེ་མར་ཞུ་གི་ཡིན། ཨ་ནི་ཁོ་རའི་ཚབ་ལ་ཡ་ད་ལྟ་ལི་ཆང་བསྐོ་གི་ཡིན་ཟེར་བྱས། ཡང་ཁོ་རའི་སེམས་ནང་རེ་བ་སྟོང་པ་ཅིག་ག་རེ་སྐྱེས་པ་ཟེར་ན་ཁོས་སྔས་མ་ཅང་ཙེ་མིན་ནང་བཞིན་བྱས་རེད་པ། ག་རེ་ཟེར་ན་ཧུའུ་ཅིན་ཐའོ་རྒྱབ་ལོགས་ལ་དམག་དོན་ཨུ་ཡོན་ལྷན་ཁང་གི་ཨ་ནི་འགན་དེ་ཁོ་རས་འཁྱེར། འདི་ནས་ཁོ་ལི་ཆང་ལ་ཡང་བཀོད་པ་བཏང་དགོས་བསམ་དེ་འདྲས་ད་དྲན་བསྡད་ཡོད་རེད། དེ་ཡིན་ནའི་ཁོས་བསམ་བསམ་ལམ་ལ་འགྲོ་གི་ཡོད་མེད་ད་ཁོ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན། ད་ལྟ་འདིའི་ནང་ལ་ད་ལྟ་བཤད་གནང་བ་ནང་བཞིན་རེད། ད་ལྟ་ཨ་ནི་ཝུན་ཅཱ་པའོ་གཙོས་པའི་ད་ལྟ་ཏང་གི་རྩ་འཛུགས་དང་ཏང་གི་སྲིད་ཇུས། རྒྱལ་སྤྱིའི་སྲིད་ཇུས་ཐག་གཅོད་བྱེད་མཁན་དང་མཐུན་འགྱུར་བྱེད་མཁན་མི་དེ་གས་ཀྱིས་བརྩིས་པའི་ད་དེ་གས་ལ་ད་ལྟ་ཧུའུ་ཅིན་ག་ཚོད་རེད་ཞི་ཅིན་ཕིང་ལ་ཡ་ཨ་ནི་ད་ལྟ་འདིའི་སྔོན་སྲིད་བློན་ལི་ཁེ་ཆང་ག་འདྲས་ཧྲང་ཧའེ་ལ་གྲོངས་པ་རེད། འོ་འདི་ཁྱོད་རང་གསལ་གྱི་གཅིག་བྱས། ད་ག་ནང་བཞིན་ཀྲང་ཡུའུ་ཞང་དང་ཨ་ནི་ལིའུ་ཀྲེང་ལིན་ཁོ་གཉིས་ག་འདྲས་བྱས་པ་རེད། ཁོ་གཉིས་ད་ལྟ་ཤི་ན་ཤི་བའི་རོ་དང་གསོན་ན་གསོན་པའི་མི་བསྟན་ཡ་དགོས་ཡོད་ཟེར། དེ་མ་ཡིན་པའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་ཟེར། ཏང་ནང་ལ་ཁྱོད་རས་སྔས་མ་ལྐོག་ཟ་རུལ་སུངས་ཀྱི་ཨ་ནི་རྡུང་རྡེག་དང་ཁ་རྒྱག་བྱས་ནས་སོ་སོ་དང་ལྟ་བ་མ་མཐུན་པ་སོ་སོའི་ཁ་ལ་མ་ཉན་གང་ལ་གཙང་པ་བཟོས་པ་དེ་གའི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་ཡོད་པ་མ་ཟད། ཨ་ནི་ཞི་ཅིན་ཕིང་ཁྱོད་རས་ད་གའི་དམིགས་བསལ་གྱི་ལག་པ་གཙང་མ་བྱས་སྡེ་ཁག་བྱས་ཡོད་རེད་དེ། ཁྱོད་རའི་ནང་མི་དང་ཁྱོད་རའི་ཨ་ཅག་དང་རེད་པ། ཁྱོད་རའི་སྐྱེ་དམན་དང་འདི་གས་ཀྱི་ད་ལྐོག་ཟ་རུལ་སུངས་བྱས་བྱས་པད་ཤག་དང་ད་ཨ་རིའི་ག་ཚོད་གསང་བ་ལས་ཁུངས་ཀྱི་ད་ལྟ་བཏོན་པ་དེ་ནང་བཞིན་ན་དུང་ཕྱུར་སྐོར་ཨ་རིའི་ཌོ་ལར་དུང་ཕྱུར་སྐོར་རྒྱག་དགོས་ཡོད་པ་དེ་འདྲས་བཤད་ཀྱི་ཡོད་དུས་ཙམ་ནས་ད་ལྐོག་ཟ་རུལ་སུངས་བྱེད་མཁན་གཏེ་པོ་ཁྱེད་རང་ཡིན་དུས་ད་ཁྱེད་རང་ལ་ལས་གནས་རྩིས་མ་སྤྲད་པ་ཡིན་ན་ང་ཚོས་ཁྱོད་རང་རྩིས་རྒྱག་བྱེད་ཀྱི་ཡིན། ཞིབ་བཤེར་བྱེད་ཀྱི་ཡིན། སྡུག་ཉེས་ན་ཨ་ནི་ཆིང་ཀྲང་བཙོན་ཁང་ནང་ལ་ཡང་སྐྱེལ་གྱི་ཡིན་ཟེར་ཡ་དེ་འདྲས་ཀྱི་ཡང་མི་ཁག་ཅིག་སྡིགས་ར་བསྐུལ་མཁན་ཡང་ཁག་ཅིག་ཡོད་ས་རེད། ཡང་འདིའི་བར་ཚོ་ལ་ཡང་ད་ལྟ་ཅང་ཙེ་མིན་གྱི་ཤོག་ཁག་ལ་ཁ་སང་སྔས་མ་བཞིན་ཙང་ཆིང་ཡུང་ཟེར་མཁན་དང་ཁོ་ཚོའི་གྲས་མཁན་དང་ད་རེས་ཅང་ཙེ་མིན་ལ་ཁོ་ཆེ་མཐོང་ཆེན་པོ་ཞེ་པོ་ཅིག་གི་ཚོགས་འདུའི་སྐོར་ལ་ཡང་བསྔགས་བརྗོད་ཞེ་པོ་བྱས་པ་དེ་འདྲ་བལྟས་དུས་ཙམ་ནས་ཁོ་ཚོས་ཨ་ནི་ཁོ་ཞི་ཅིན་ཕིང་ད་ཁོ་སྔས་མ་ཧྭ་གོང་མ་ནང་བཞིན་བྱས་འཇམ་པོ་བྱས་བཏང་བཞག་ན། བཏང་གི་ཡིན། ཁྱོད་རང་གོ་གནས་དེ་ཡིན་གཅིག་མིན་ཞུ་གི། འདིའི་ཚབ་ལ་ཡ་ཨ་ནི་ཁྱོད་རའི་ཤུལ་འཛིན་མཁན་ཅིག་ངེས་པར་དུ་དགོས་ཡོད། འདི་བྱུང་ན་ཏང་དང་མི་མང་ལ་ཡ་རྩིས་སྤྲོད་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ད་བཤད་པའི་གནས་ཚུལ་ཞིག་ད་རེས་ཉེ་ཆར་རང་གནས་ཚུལ་ད་ཡང་འདི་དེ་འདྲས་ཅིག་གོ་ཡ་འདུག་ལ་བཤད་ཀྱི་འདུག་ཁོ་རང་ཚོ་མང་པོ་ཅིག་རྒྱ་ནག་སྐོར་མཁས་པ་ཡིན་ཟེར་མཁན་དང་དེ་ན་བརྙན་འཕྲིན་བཟོ་མཁན་མང་པོ་ཞིག་དེ་ཚོ་གང་ལོག་ད་མང་ཆེ་གི་དེ་འདྲས་རེད་བཤད་འདུག་ད་ཡིན་ནའི། ད་ལྟ་ང་ཚོའི་ཕྱོགས་གཅིག་གི་སྐད་ཆ་དེ་ཁོ་ཉན་ཡ་ཡོད་མ་རེད། རྒྱ་ནག་དང་གུང་ཁྲན་ཏང་གི་འཐབ་རྩོད་དེ་རྣོ་ངར་དང་ཛ་དྲག་དང་ཁྲག་དྲི་བྲོ་བ་ཅིག་ཡིན་པའི་སྐབས་ལ། ལྷག་པར་དུ་ཁོ་ཕྱི་གསལ་ནང་གསལ་མེད་དུས་ཁོ་ནང་ལོགས་ལྐོག་གྱུར་ལས་ཀ་ཤ་སྟག་ཡིན་དུས་ཙམ་ནས། ཨ་ནི་ང་ཚོས་མུ་མཐུད་ནས་བརྟག་དཔྱད་བྱེད་ཡ་དང་། ཨ་ནི་སུ་ཕམ་སོང་སུ་རྒྱལ་སོང་ཨ་ནི་ཁོ་བརྟག་དཔྱད་བྱེད་ཡ་ཡིན་དུས་ཙམ་ནས། དེ་འདྲའི་བལྟས་བྱས་ཨ་ནི་ཁོ་གནས་ཚུལ་དེ་མ་བྱུང་རིམ་བཞིན་ནི་ངས་ད་ལྟ་ང་རའི་ད་ལྟ་ཚེ་དབང་གི་གཏམ་གསན་གཟིགས་གནང་བ་ཚོ་ལ་ཡ། ཨ་ནི་ཁོ་རྒྱ་ནག་གི་གནས་ཚུལ་དེ་ཚོའི་ཅིག་གི་ཉིན་རེ་ཉིན་རེ་འགྱུར་བ་ག་རེ་ཕྱིན་པའི་སྐོར་ཅིག་ཞུས་ན་བསམ་སོང་། ཨ་ནི་ཐུགས་རྗེ་ཆེ།